སོ། ཨ་ནི་ད་རིང་ང་ཚོ་གསར་འགོད་ལྷན་ཚོགས་ཚོགས་ལ་ད་དེར་ཕེབས་འབྱོར་ཞུ་ཡས་དེ་ད་ག་རང་ག་གནད་དོན་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་ལ་དང་པོ་འདི་ནས་ཕེབས་བསུ་ཞུ་གི་ཡིན། ལགས་སོ། ཐོག་མར་འདིར་ངས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། གནས་ཚུལ་ད་ཡག་པོ་ཞིག་བཟོ་དགོས་རེད། གཅིག་འདི་རེད་ཤག་ང་ཚང་མ་ཨའི་སི་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་གའི་ཚང་མ་ལ་ད་ནོར་རི་འདི་མི་དགོས་པ་ཆགས་རེད་ཅེས་ཞུ་ཡ་ཡིན། དེ་སོང་ཙང་ང་ཚོའི་ས་གནས་ལ་ཨ་ནི་ཡང་ས་གནས་མང་པོ་ཞེ་པོ་ཅིག་གི་ད་ཨའི་སི་ཞུ་སྡོད་ཁང་ལ་ས་གནས་ནོར་རི་འགའ་ཤས་ཟླ་བ་2་ནས་ལོ་1་ནས་ལོ་2་དེ་འདྲའི་འགོར་མཁན་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་རྒྱ་གར་དབུས་གཞུང་ནས་ཨ་ནི་ནོར་རི་དེ་མི་དགོས་པ་བཟོས་གནང་ཤག་ད་ག་ནང་བཞིན་ཨ་ནི་རི་ཊརན་བི་ཟ་དེ་འདི་གས་ཨོན་ལའིན་ཐོག་ནས་ཞུ་ཡ་ཡོད་པ་འདི་ཛོན་བརྒྱད་ལ་ཐག་གཅོད་བསྡད་ཤག་འདི་སོང་ཙང་གཞིས་ཆགས་འགའ་ཤས་ཚུད་ཀྱི་མེད་ཡིན་ས་རེད། མ་གཏོགས་གཅིག་པའི་གཞིས་ཆགས་མང་པོ་ཚུད་བསྡད་ཀྱི་འདུག་འདི་ཨོན་ལའིན་ཐད་ནས་བྱས་ན་ཡག་པོ་ཡོད་ས་རེད། འདི་ཡོང་དུས་སྒང་ལ་ད་ཡང་ནོར་རི་མེད་པ་ཆགས་ཡོང་དུས་སྒང་ཚང་མས་ཀྱི་ཨའི་སི་ཞུ་ཡ་འཚང་ཁ་དེ་མ་རྒྱག་རོགས་གནང་། གང་ཟེར་འཚང་ཁ་ག་ཚོད་རྒྱག་པ་ཡིན་ནའི་འདི་གི་རྗེས་ལུས་མང་ང་ཐེབས་ཀྱི་རེད་ད། གང་ཟེར་ན་ད་ཡང་ལྡི་ལི་དོན་གཅོད་ལས་ཀ་མང་པོ་ཞེ་པོ་ཆགས་ཡོང་གི་ཡོད་རེད་བ། ཨེཕ་ཨར་ཨོ་ལས་ཀ་མང་པོ་ཞེ་པོ་ཆགས་ཡོང་དུས་སྒང་ལ་རྗེས་ལུས་ཞེ་པོ་ཐེབས་ཀྱི་རེད། ཨ་ནི་དགོས་ངེས་ཅན་ཡིན་པ་ཡིན་ན་ཞུ་དགོས་ཀྱི་ཡོད་རེད། གཞན་མ་དགོས་ན་ལྷོད་ལྷོད་ཅིག་ཞུ་རོགས་གནང་ཞེས་བྱས། ད་ངས་གནས་ཚུལ་གཅིག་འདི་ཞུ་ན་བསམས་སོང་། གཉིས་པ་འདི་ད་གཞི་རྩའི་གསར་འགྱུར་བརྒྱུད་ལམ་ཁག་ནས་ཏོག་ཙམ་ཐོན་ཡོང་གི་ཡོད་རེད་དེ། ཨ་རུ་ན་ཅལ་ལ་དེ་འདྲའི་བོད་པའི་གནས་སྟངས་སྐོར་ནས་རེད། གཉིས་ནི་དེ་འཇམ་དཔལ་ལགས་ཕེབས་དགོས་དོན་གཙོ་བོ་དེ་ད་ལྟ་ང་ཚོ་ཟློས་གར་དང་ཨ་ནི་ཨ་རུ་ན་ཅལ་བར་ལ་ད་ང་ཚོས་གན་རྒྱ་བཞག་བསྡད་ཡོད་རེད། འདི་ནང་ད་འཇམ་དཔལ་ལགས་ད་ལྟ་ཨ་ནི་Religion and Culture Affairs་གི་ཅེར་མེན་ཆགས་བསྡད་ཡོད་རེད། འདི་ནང་ལ་ནི་ཨ་རུ་ན་ཅལ་ནས་ད་ལྟ་ཨ་ནི་སློབ་ཕྲུག་10་ཐམ་པ་ང་ཚོའི་ད་ལྟའི་འཆར་གཞི་ལ་ཟླ་བ་3་རིང་ག་ལ་ཟློས་གར་གྱི་སྦྱོང་བརྡར་ཆ་ཚང་གནང་ཚར་བའི་རྗེས་སུ་ཁོང་རྣམ་པ་ཕར་ལོག་བྱས་ཨ་ནི་ཨ་རུ་ན་ཅལ་ལ་ནི་ང་ཚོའི་བོད་པའི་གི་ཟི་ནས་རེད། ད་ང་ཚོ་རིག་གཞུང་དང་ཆོས་ཚང་མ་གཅིག་པ་ཆགས་ཡོང་དུས་སྒང་ལ་ཕ་གི་ལ་ནི་ཟློས་གར་དེ་ངོ་སྤྲོད་བྱས་བྱས་ཨ་ནི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོའི་གཞས་སྣ་གཅིག་པ་ཡིན་ཙང་འདི་གས་ལ་དོ་སྣང་དང་དོ་དབྱིངས་སླེབས་ཆེད་དུ་ང་འདི་སྒང་འཇམ་དཔལ་ལགས་ཀྱིས་སྐུ་ལས་ཞེ་དྲག་བསྐྱོན་སོང་། འདི་སློབ་ཕྲུག་10་ཐམ་པ་དེ་ཁྲིད་ཡོད་རེད་ལ། ཁོ་རང་ཚོ་ཟླ་བ་3་འདི་མ་བཏང་ན་ཟླ་བ་འགའ་ཤས་ཐེ་བ་འགོར་གྱི་ཡོད་ནས་བྱས་བྱས་ཟློས་གར་ནས་ཁོ་རང་ཚོ་ལ་ཅིག་སློབ་སྦྱོང་ཡིན་ནའི་རེད། ད་ག་རེ་བསླབ་དགོས་ཀྱི་ཡོད་ནའི་རེད། ཆ་ཚང་ཁྲིད་ཐུབ་པའི་རེ་བ་ཡོད་ལ། འདི་འཇམ་དཔལ་ལགས་སྐུ་ལས་ཞེ་དྲག་བསྐྱོན་སོང་། འདིའི་ཐོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདིར་ཕེབས་པའི་ཞོར་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ད་ཨ་རུ་ན་ཅལ་ཡོད་པའི་བོད་པའི་སྐོར་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རེད། གཙོ་ཆེ་ཤོས་ད་སེམས་འཚབ་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་ཐོག་མ་དེ་ལ་ངས་རྒྱ་གར་དབུས་གཞུང་རེད། མངའ་སྡེ་གཞུང་ནས་ཨ་ནི་ད་ལྟ་བར་དུ་མཐུན་འགྱུར་ཧ་ལས་པའི་ཡག་པོ་ཞེ་དྲག་གནང་སོང་། ད་གནང་དང་གནང་མུས་རེད། དེ་སོང་ཙང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཨ་རུ་ན་ཅལ་ཁུལ་ལ་ང་ཚོ་བོད་པ་མི་སྟོང་ཕྲག་5་ཙམ་ལས་ཡོད་མ་རེད། འདིའི་ཐོག་ལ་ད་གཞིས་ཆགས་ཁག་ལ་རེད། མེའོ་རེད། ཏི་ཇུ་རེད། བསྟན་འཛིན་སྒང་། འབུམ་སྡེ་ལ། གཞིས་ཆགས་ཁག་རང་ལ་ཡོད་པའི་ཁག་ལ་ཨ་ནི་ས་གནས་ཡུལ་མི་རང་གིས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོ་རང་ཚོ་མཐུན་པོ་འཆམ་པོ་བྱས་བྱས་བསྡད་བསྡད་པའི་གནས་སྟངས་ཆགས་བསྡད་ཤག་ཨ་ནི་འདི་ས་གནས་མི་མང་ཚང་མ་ལ་ཡིན་ནའི་ཡང་བོད་རིགས་དང་ས་གནས་མི་མང་ཚང་མ་དང་མཐུན་པོ་ཐོག་ནས་ཨ་ནི་ཞུ་ཐུབ་པ་དེ་ལ་ཐུགས་རྗེ་གནང་ཞེས་བྱས་ཨ་ནི་ངས་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་བོད་པ་ཚོ་ཡིན་ནའི་ཡང་ས་གནས་ཀྱི་ཡུལ་ཁྲིམས་འཁྱེར་དགོས་ཡ། མི་རིགས་མཐུན་སྒྲིལ་བྱེད་དགོས་ཡ། ཨ་ནི་ཡང་ཞི་བའི་ངོས་ནས་དུས་རྟག་ཏུ་ཨ་ནི་འཚོ་བ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་རེ་འདུན་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་འཇམ་དཔལ་ལགས་ཚིག་གཅིག་གཉིས་བྱས་ན་ད་ལྟའི་གང་ཟེར་ཟློས་གར་དང་འབྲེལ་བ་དང་ཨ་ནི་ཨ་རུ་ན་ཅལ་གནས་སྟངས་གཅིག་གསུངས། དེ་ནས་ཚེ་དབང་སྒྲོལ་མ་ལགས་ཀྱིས་ནང་སྲིད་དང་འབྲེལ་བའི་ཐོག་ནས་གཞི་རྩའི་ད་ནང་སྲིད་ལས་ཁུངས་ནས་ས་གནས་འགོ་འཛིན་ཁག་ལ་འབྲེལ་བ་གནང་གནང་མུས་རེད། ས་གནས་ནས་གནས་སྟངས་ཡག་ཐག་ཆོད་ཡོད་ཞེས་ཞུས་བསྡད་ཀྱི་འདུག་ཨ་ནི་ནང་སྲིད་གཅིག་ང་ཚོ་ཡ་ཨ་རུ་ན་ཅལ་ཁོངས་ལ་གཞིས་ཆགས་ཁག་ལ་ཡོང་དགོས་རེད་ཟེར་དུས་སྒང་ལ་ས་གནས་ད་ད་ལྟ་བར་དུ་ཡོང་དགོས་ཀྱི་མི་འདུག་ཞེས་བྱས་གསུང་གི་འདུག་གཞིས་ཆགས་ཁག་དངོས་ཡོད་གནས་སྟངས་འདི་ཡག་ཐག་ཆོད་ཡོད་ཟེར་གྱི་འདུག་དེ་ནས་ད་ཉེ་ཆར་ཡ་གའི་ནང་སྲིད་ཀྱི་དྲུང་ཆེ་ཕེབས་བྱས་ཨ་ནི་ས་གནས་ཁག་ཚང་མ་ལ་སྐོར་སྐྱོད་གནང་གི་ཡོད་རེད། བྱས་བྱས་ཕེབས་བྱས་ད་ལྟ་ཕལ་ཆེར་འབུམ་སྡེ་ལ་བསྟན་འཛིན་སྒང་ཕེབས་ཚར། འབུམ་སྡེ་ལ་བྱས་དེ་ནས་ཏི་ཇུ་མེའོ་ལ་ཕེབས་ཡ་བྱས་བྱས་ཨ་ནི་ད་ལྟ་ནང་སྲིད་དྲུང་ཆེ་ཡ་གའི་ཕེབས་བསྡད་ཡོད་རེད། འདིའི་སྐོར་ནས་ཡང་ཚེ་དབང་སྒྲོལ་མ་ལགས་ཚིག་གཅིག་གསུང་གི་རེད་ཞེས་ཞུ་ཡིན། ལགས་འོང་། ཐོག་མ་འཇམ་དཔལ་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ཐོག་མ་འདི་ལ་ནི་ད་ཨ་རུ་ན་ཅལ་གྱི་ ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཞུས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་བཅར་དང་། ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་གཙོས་པའི་ཨ་ནི་སྐུ་ངོ་སྲིད་སྐྱོང་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་མོན་གྱི་ཚབ་ཞུས་ཏེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་སྲིད་སྐྱོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རྩ་བའི་ད་ལྟ་རྡ་རམ་ས་ལ་བཅར་དགོས་དང་རྒྱུ་མཚན་འདི་ད་ལྟ་བོད་གཞུང་ཟློས་གར་ཚོགས་པ་ལ་ཨ་ནི་ང་ཚོ་མོན་གྱི་ཁུལ་ནས་རྟ་དབང་ནས་སྤུ་གུ་10་ད་དེ་སྐྱེལ་ཡིན། རྒྱུ་མཚན་གང་ལ་ཟེར་ན་ཨ་ནི་ད་ལྟ་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད། ད་ང་ཚོ་ཨ་རུ་ན་ཅལ་གྱི་ཨ་ནི་ཅིབ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་རེད། ཨ་ནི་ང་ཚོ་དེ་བཅར་དུས་སྐབས་ལ་དེ་དུས་ད་སྐུ་ངོ་སྲིད་སྐྱོང་ལགས་ལ་ང་ཚོ་ཡང་སྤྱན་འབུལ་ཞུས་པ་རེད། ཨ་ནི་དེ་ཞལ་བཞེས་གནང་རྗེས་ད་དེའི་བར་དུ་དེ་ལ་ད་འདུག་སེ་འགྲོ་གི་ཡོད་རེད། ཨ་ནི་དེ་ཡང་ཨེ་སི་སི་ཊེན་ཊི་ཌའི་རེག་ཊར་ཡང་ཕེབས་བྱས་ཨ་ནི་ཨོ་ཌི་ཤན་ཊེ་སི་ཊི་ལབ་ཡ་ད་ཚང་མ་འགྲིག་སོང་། དེའི་རྗེས་ལ་ཨ་ནི་ད་ལྟ་ཁ་སང་ཉེ་ཆར་ད་ང་ཚོ་ཡང་སྤུ་གུ་དེ་ཚོ་ཡང་སྐྱེལ་བ་རེད། དེའི་ཐོག་ལ་ཨ་ནི་མོན་མི་མང་གི་ཚབ་ཞུས་ཏེ་ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་རེད། ཨ་ནི་གཉིས་ནས་གསུམ་པའི་ཨ་ནི་ང་རང་གི་ད་སྐུ་ངོ་སྲིད་སྐྱོང་ལགས་ཀྱི་ཐུགས་རྗེ་སྐུ་དྲིན་གྱིས་ད་ལྟ་བྱ་བ་དཔེ་ཡག་པོ་ཅིག་ང་ཚོ་ད་ལྟ་ལས་འགུལ་སྤེལ་ཡ་དེ་འདྲའི་ཞིག་ང་ཚོ་གོ་སྐབས་རག་སོང་། དེ་སེམས་པ་ཤ་ཁྲག་ག་ཐུགས་རྗེ་ཆེ་ཞུ་གི་ཡིན། ག་འདྲས་ཞུ་བ་ཡིན་ད། སྤྱིར་མཁྱེན་གསལ་ལྟར་རེད། ད་ང་ཚོ་ཧི་མ་ལ་ཡན་རི་རྒྱུད་ནང་ལ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ཐོག་ལ་ཨ་ནི་ད་རྟ་དབང་རེད། ད་ག་ནང་བཞིན་གྱི་ད་ལ་དྭགས་ནས་ཨ་རུ་ན་ཅལ་བར་དུ་ཞེ་དྲག་གི་གལ་ཆེན་པོ་ཆགས་ཡ་གནས་ཚུལ་ཚང་མས་མཁྱེན་གྱི་ཡོད་རེད། འདིའི་ཐོག་ལ་ཡང་ཨ་ནི་ཨ་རུ་ན་ཅལ་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཅེར་མེན་འདྲ་བོ་ང་རེད། ཨ་ནི་ལོ་4་འགྲོ་གི་ཡོད་རེད་འགན་ལེན་ནས། ཨ་ནི་ཨ་རུ་ན་ཅལ་ནང་ལ་ད་ནང་པ་ག་ལ་གང་འཚམ་ཅིག་ཡོད་རེད། གཅིག་ཞུ་ཡས་དེ་ད་ང་བོད་སྐད་ཞེ་དྲག་དྭངས་མོ་ཡོད་མ་རེད། ཨ་ནི་གལ་སྲིད་ནོར་བ་ཡིན་ན་དགོངས་འགལ་མེད་པ་ཞུ་གི་ཡིན། ག་རེ་ཟེར་ན་ང་བོད་གཞུང་སློབ་གྲྭ་དེ་འདྲའི་རྩ་བ་ཉིད་ནས་འགྲོ་ཡས་མེད། ཏོག་ཙམ་ཕྱིན་པ་དེ་སོ་སོ་དོ་སྣང་བྱས་ཨ་ནི་དང་བླངས་བྱས་ཏོག་ཙམ་ད་ལྟ་ད་ཐེབས་ཆག་ཞུ་གི་ཡོད་རེད། ཡག་ཐག་ཆོད་དེ། འདི་ནས་གལ་སྲིད་ནོར་འཁྲུལ་འགྲོ་བ་ཡིན་ན་ཨ་ནི་དགོངས་འགལ་མེད་པ་ཞུ་གི་ཡིན། དེ་ནང་ནས་ཨ་ནི་ད་སྐུ་ངོ་སྲིད་སྐྱོང་ལགས་འདིར་བཞུགས་ཤག་ད་སྤྱིར་བཏང་ད་ཁ་སང་ང་རང་ད་ཞེ་དྲག་གི་གོ་སྐབས་ཡག་པོ་བྱུང་། ད་ང་རང་ཚོ་ད་རིན་ཆེན་རྡོ་རྗེ་ཟེར་བའི་ང་མཉམ་དུ་ཕེབས་ཡོད་རེད། ཁོང་ད་ལྟ་ང་ཚོ་ཨ་རུ་ན་ཅལ་གྱི་ཕོར་མར་ད་ལྟ་པབ་ལིག་སར་བིས་ཀོ་མི་ཤན་ཅེར་མེན་རེད། ཨ་ནི་ང་གཉིས་མཇལ་གོ་སྐབས་རག་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་ལགས་ཀྱིས་ཞེ་དྲག་གི་ང་ཚོ་ལ་ད་བཀའ་སློབ་ལམ་སྟོན་ཟབ་རྒྱས་གནང་སོང་། དེ་གིས་མ་ཟད་ད་ང་རང་སྒེར་ཐོག་ནས་ཡིན་ན་ཨ་ནི་སྐུ་ངོ་སྲིད་སྐྱོང་ལགས་ལ་ཞེ་དྲག་གི་ཨེཌ་མ་ཡར་བྱེད་མཁན་མི་ཞིག་ཡིན། ག་རེ་ཞུ་བ་ཡིན་ན་ང་ནམ་རྒྱུན་ད་དྲ་རྒྱ་དང་འདི་བརྒྱུད་བྱས་ཨ་ནི་ང་ཞེ་དྲག་ཕོ་ལོ་ཨབ་བྱེད་ཀྱི་ཡིན་ལ། ཨ་ནི་དེ་རིང་ད་དམིགས་བསལ་གྱིས་ད་སྐུ་ངོ་སྲིད་སྐྱོང་ལགས་མཉམ་དུ་དེ་ནས་མར་ཨ་ནི་ས་ཁུལ་ལ་ད་ཞུ་ཡའི་གོ་སྐབས་རག་པ་དེར་ང་རང་སེམས་པ་ཞེ་དྲག་དགའ་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་འདི་དང་འབྲེལ་བའི་ད་ད་ལྟ་ཅིག་ཚང་མས་མཁྱེན་གསལ་ལྟར་རེད། ད་ནི་ཉེ་ཆར་ད་ལྟ་བསྟན་འཛིན་ལགས་དེ་ཕེབས་ཤག་ཁོ་རང་ད་ནི་མོན་ཁུལ་ལ་ང་ཕེབས་རེད། ང་གཉིས་ངོ་ཤེས་པ་ཡིན། ད་ལོ་2004་ནས་ཡིན་ཕལ་ཆེར། ད་བར་བར་ང་ཚོ་འབྲེལ་བ་ཞུ་གི་ཡོད་རེད། ད་ཁོ་རང་ཡང་དངོས་སུ་ཅིག་ཕེབས་རེད་ང་མཉམ་དུ། ད་ལྟ་བདུན་ཕྲག་གཉིས་མ་ཙམ་འགྲོ་ཡོད་མ་རེད་བ་ལ། དེ་འདྲས་ཅིག་ཡིན། ཨ་ནི་ད་ཛ་དྲག་གནས་ཚུལ་བྱུང་བ་རེད། དེ་དུས་ང་ཨི་ཊ་ན་གར་ལ་ཡོད་ལ། ཨ་ནི་ང་རང་ཚོ་ད་བོད་པའི་སྒྲིག་འཛུགས་ནས་དེ་དུས་སྤྱི་འཐུས་པད་མ་འབྱུང་གནས་ལགས་རེད། ཁོང་མཉམ་དུ་ཨ་ནི་བསོད་སྟོབས་ལགས་ཕེབས་ཤག་ཨ་ནི་ད་ག་ནང་བཞིན་བསྟན་འཛིན་སྒང་གི་ས་གནས་ས་ཐོག་གི་འགོ་འཛིན་དབྱངས་གྲུབ་ལགས་ཕེབས་འདུག་ཨ་ནི་ད་ཨི་ཊ་ན་གར་ལ་ག་ཝར་ནར་དང་ཅིབ་མི་ནིས་ཊར་ཚང་མ་ད་ཨེ་པོའིན་མེན་ཊི་རག་ཚར་བའི་རྗེས་ལ་ང་ཚོ་ད་ཨི་ཊ་ན་གར་ལྡི་ལི་ལ་མི་ཊིང་གལ་ཆེན་པོ་ཨོ་ཊོ་ནོ་མ་སི་སྐོར་ལ་ང་ཚོ་བཙུགས་ཡོད་རེད། དེའི་ཐོག་ལ་ང་ཚོ་ཨི་ཊ་ན་གར་ལྡི་ལི་ལ་སླེབས་དགོས་གནས་ཚུལ་བྱུང་སོང་། དེ་ནས་དེའི་བར་དུ་དེ་ལ་ད་ཏོག་ཙམ་རྙོག་དྲ་བྱུང་བ་རེད་བ། ཚང་མས་མཁྱེན་གྱི་ཡོད་རེད། ད་བློ་ཕམ་གནས་ཚུལ་བྱུང་ཤག་ཨ་ནི་ད་ཏོག་ཅིབ་མི་ནིས་ཊར་སཱབ་ཀྱི་བརྒྱུད་ནས་ད་ང་ཚོ་མོན་པའི་མི་རིགས་ད་ཚང་མ་ཞེ་དྲག་གི་བློ་ཕམ་བྱེད་ཡ་གནས་ཚུལ་བྱུང་བ་རེད། ཡིན་པ་ཡིན་ནའི་ད་འདིའི་ཐོག་ལ་ང་ཚིག་ཁ་ཤས་ཤིག་ཞུ་ན་བསམས་སོང་། སྤྱིར་བཏང་ད་མང་ཆེ་བས་མཁྱེན་གྱི་ཡོད་རེད། ཨ་རུ་ན་ཅལ་གྱི་གནས་སྟངས་འདི་ད་མི་རིགས་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ནང་པ་ཆ་བཞག་པ་ཡིན་ན་10%་མ་ཞིག་ཡོད་མ་རེད་ལ། ཨ་ནི་ཁ་ཤས་ཁ་ཤས་ཀྱིས་ད་ང་ཚོ་ད་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ནང་ལ་ད་སེ་འབྲས་གསུམ་ལ་སློབ་གཉེར་བ་རེད། མང་ཐག་ཆོད་ཅིག་ཡོད་རེད། ཨ་ནི་ད་བོད་པའི་སྒྲིག་འཛུགས་ཀྱིས་ད་འཛིན་སྐྱོང་གནང་པའི་ད་སློབ་གྲྭ་བོད་ཁྱིམ་རེད། ད་ག་ནང་བཞིན་གྱི་ད་སློབ་གྲྭ་མང་པོ་ཅིག་ཡོད། འདི་ནང་ལ་ཨ་ནི་སྤུ་གུ་ག་ལེ་གང་འཚམ་ཅིག་འདུག་ཁོང་ཚོ་སེམས་ཁྲལ་ཞེ་དྲག་བྱེད་ཀྱི་འདུག་ད་ག་རེ་ཟེར་ན་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་འགན་ཅིག་ལེན་བྱས་ཨ་ནི་ལྷག་པར་དུ་ང་ཚོ་དགེ་འདུན་པ་འདི་ཚོ་ལ་སི་ཀོ་ལར་ཤིབ་ཅིག་ཕུལ་གྱི་ཡོད་རེད་ལ། ད་ང་ཁ་སང་ཁ་ཉིན་གྱི་དེ་འབྱོར་བ་རེད། ཨ་ནི་ང་ཧི་མ་ཅལ་ནང་ལ་ཕལ་ཆེར་ད་135་ཙམ་འདུག་ལ། ང་ཚོ་ད་ཆོས་རིག་ལས་ཁུངས་ནས་སློབ་ཡོན་ཅིག་ཕུལ་གྱི་ཡོད་རེད། ཨ་ནི་ཁོང་ཚོ་ད་བདེ་པོ་མེད་པ་བྱས་བློ་ཕམ་ཞེ་དྲག་བྱེད་ཀྱི་འདུག་ད་ཡིན་གཅིག་མིན་གཅིག་ཨ་ནི་ད་ཁྱེད་རང་ཚོ་ཡིན་ནའི་ད་གསར་འགོད་བརྒྱུད་ལམ་བྱས་ཅིག་གསལ་བཤད་གནང་ཐུབ་ན་ཡག་པོ་འདུག་ང་ཚོ་བདེ་པོ་མེད་པ་ཆགས་ཀྱི་འདུག་ཟེར། ག་རེ་ཞུ་བ་ཡིན་ད་ང་རང་བསམ་པ་ལ་དེ་འདྲ་ཞིག་འདུག་ད་སྤྱིར་བཏང་ད་བོད་པའི་སྤྱི་ཚོགས་ནང་ལ་གོ་གནས་ལ་ཞུགས་མཁན་དང་སློབ་སྦྱོང་ཡོད་མཁན་ད་མང་ཆེ་བ་མཁྱེན་གྱི་རེད་བ། ཨ་རུ་ན་ཅལ་གྱི་གནས་ཚུལ་དེ། ཡིན་ནའི་ད་ལེ་མེན་ཡོད་རེད་བ་ལ། ཀོ་མོན་མེན་ད་མཁྱེན་གྱི་མེད་འགྲོ་བསམ་གྱི་འདུག་ང་རང་ད། ཨ་རུ་ན་ཅལ་སླེབས་དུས་སྐབས་ལ་ད་ ད་མང་པོ་གཅིག་སྒང་ལ་འགྲོ་གི་ཡོད་ས་དེ་འདྲ་ཞིག་མཐོང་གི་འདུག་དེ་རྩ་བ་ཉིད་ནས་མ་རེད་ཞུ་གི་ཡིན། ག་རེ་ཞུ་བ་ཡིན་ན་ཨ་རུ་ན་ཅལ་ལ་ད་ནོར་ཐི་ཨིསི་ནང་ལ་ཆ་བཞག་པ་ཡིན་ན། སི་ཊེཊ་ཆེ་དྲགས་དེ་ཨ་རུ་ན་ཅལ་ཆགས་ཀྱི་ཡོད་རེད། དེ་ནང་ལ་ནི་མི་འབོར་ཆ་བཞག་པ་ཡིན་ན་འབུམ་14ཡོད་རེད་ལ། ཨ་ནི་ང་ཚོ་གྲངས་ཉུང་མི་རིགས་ཡོད་ཙང་ཨ་ནི་ད་མཚམས་མཚམས་ཆབ་སྲིད་སྒང་ལ་དེ་འདྲས་ཡོང་སླེབས་འདུག་བ་ལ། ད་ལྟ་དེ་སློབ་གྲྭ་སྡེ་ཚན་གྱི་ད་ལྟ་དེ་ངོ་ལོག་གནང་བ་དེ་ཚང་མས་ད་དྲ་རྒྱ་ནང་ལ་གཟིགས་པ་རེད། ད་ཞེ་དྲག་གི་བློ་ཕམ་འདུག་བ་ལ། ཡིན་ནའི་ད་དེ་མང་བའི་ཆེད་དུ་ད་ལྟ་ང་ཚོ་ཏ་རིག་12ལ་ད་ལྟ་ཨ་ག་སི་ལ་ད་ཁྱབ་བསྒྲགས་འགྲོ་ཚར་རེད། ཨ་ནི་ང་ཚོ་མི་ཊིང་ཅིག་བྱེད་ཡ་འཆར་གཞི་ཡོད། ད་མི་ཊིང་བྱས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་ད་དེ་རེད། དེ་ནང་ལ་རྒྱུ་མཚན་གསུམ་ཞིག་ང་ཚོ་བཀོད་པ་ཡིན། སྤྱིར་བཏང་མོན་དང་བོད་བར་ལ་ད་མི་རབས་ནས་མི་རབས་ང་ཚོ་འབྲེལ་བ་ཞིག་ཡོད་རེད། ཆོས་དང་རིག་གཞུང་ཐོག་ལ་རེད། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བ་བླ་མ་རེད། ཡིན་ནའི་ད་དེ་གིས་མ་ཟད་ད་མི་རྒན་འདི་ཚོ་མཁྱེན་གྱི་ཡོད་རེད། མང་ཆེ་བ་འདི་ཚོ་གཞོན་ནུ་འདི་ཚོ་ད་སློབ་སྦྱོང་བྱེད་ས་ག་ཅིག་ལ་བཀྲམ་དེ་ཚོ་ལ་མི་མཁྱེན་མཁན་མང་ཙམ་འདུག་ལ། དེའི་ཐོག་ལ་ཁོང་ཚོ་ལ་ཨེ་ཝེར་ནེས་བྱེད་གཅིག་བྱས། མ་ད་དེ་གིས་མ་ཚད་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ད་དཔེར་ན་ཆ་བཞག་ན་ད་ང་སློབ་གྲྭ་ལ་སྤུ་གུ་མང་པོ་ཅིག་ཡོད་རེད། ཡིན་ནའི་ད་ཕ་མ་འདི་ཚོ་མཁྱེན་གྱི་ཡོད་ན་ད་ཁ་ཤས་ཁ་ཤས་མ་ཤེས་མཁན་འདུག་ལ། ཁོང་ཚོ་ལ་ད་ཨེ་ཝེར་ནེས་ད་ང་ཚོ་ད་འདི་བྱས་ང་ཚོ་འཆར་གཞི་ཡོད། ཨ་ནི་ད་ཆོས་དང་རིག་གཞུང་བར་ལ་ད་ང་ཚོ་ཧ་ལམ་ད་ང་ཞུ་བ་ཡིན་ན་ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་མ་ཚད་དེའི་སྔོན་ལ་ཞུ་བ་ཡིན་ན་ད་རྒྱལ་པོ་ཀ་ལ་དབང་པོ་གི་7th century དུས་རབས་7ནས་ང་ཚོ་ཅིག་དམིགས་བསལ་འབྲེལ་བ་ཡོད་རེད་བ་ལ། དཔེར་ན་ཆ་བཞག་ན་ང་པཱ་ལགས་འདྲ་བོ་ཞུ་ན་སྔོན་མ་བོད་ལ་ད་ཕེབས་མྱོང་མི་རེད། རྗེས་ལ་ད་ཆབ་སྲིད་སྒང་ལ་ལས་བྱེད་ལོ་ད་20མི་ནི་སི་ཊར་བྱས་པ་རེད། MLA བྱས་པ་རེད། དེ་འདྲའི་མི་མང་པོ་ཡོད་རེད་ལ། ད་ཁོང་ཚོ་དེ་མཁྱེན་གྱི་ཡོད་རེད། ཡིན་ནའི་ད་གཞོན་ནུ་འདི་ཚོ་ད་མ་ཤེས་མཁན་མང་པོ་འདུག་ཨ་ནི་ད་སློབ་གྲྭ་ལ་བསྡད་པ་ཡིན་ཙང་ད་སོ་སོ་གི་མཐོང་མཁན་དང་སློབ་སྦྱོང་མེད་ཙང་ཨ་ནི་ད་གུ་རུབ་ནང་ལ་འགྲོ་སྲིད་པ་རེད། གཅིག་གཉིས། དེ་ཚོ་མ་ཡོང་ཆེད་དུ་ང་ཚོ་ད་ལྟ་ཊ་རའི་བྱེད་ཀྱི་ཡིན། ད་ཐབས་ལམ་དང་འབད་བརྩོན་བྱས་ང་ཚོ་ལས་ཀྱི་རེད། ད་དོན་དག་ག་འདྲ་ཞིག་འགྲུབ་ཀྱི་ཡིན་ན་ང་དེ་ཞུ་ཐུབ་ཀྱི་མི་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་ལྷག་པར་ད་ལྟ་པད་མ་མཁའ་འགྲོ་ལགས་ད་ཁོ་རང་ཚོ་ཁོང་ནང་པ་རེད། མོན་པ་རེད། དེའི་ནང་ནས་ཨ་ནི་ད་བོད་པ་ལ་ཞེ་དྲག་བརྩི་མཐོང་ཡོད་རེད། ཨ་ནི་གུས་ཞབས་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཅིག་ཡིན་པའི་ངོས་ནས་ཞེ་དྲག་གི་ཨ་ནི་བརྩི་བ་ཡོད་རེད། དད་པ་ཡོད་རེད། གུས་ཞབས་ཡོད་རེད། དེ་གས་ཅིག་མཚམས་མཚམས་ལ་ད་ཆབ་སྲིད་སྒང་ལ་ད་སྤྱི་བཏང་ད་ཡག་པོ་ཡོད་མ་རེད། ཡིན་ན་དེ་ད་ཁ་ཤས་ཀྱིས་ད་སློབ་པ་དེ་ཚོ་དེ་འདྲ་རེད་བ། ཁ་ཤས་ད་ག་རེ་ཞུ་དགོས་རེད། ད་སློབ་སྦྱོང་ཡག་པོ་བྱས་ཨ་ནི་ཡ་རབས་སྤྱོད་བཟང་ཡོད་མཁན་མང་པོ་ཡོད་རེད་ལ། ཡིན་ན་རེ་གཅིག་རེ་གཉིས་ད་དེ་འདྲའི་ཁ་ཤས་ཁ་ཤས་སློབ་སྦྱོང་མེད་ཆོས་མེད་ཙང་ཨ་ནི་ཏོག་ཙམ་ད་ཕྲག་དོག་འགྲོ་བའི་ཡོང་གི་འགྲོ་ཞིག་འདུག་མཚམས་མཚམས་ལ། དེ་ང་དཔེ་ཅིག་མཛུབ་གུ་བཙུགས་ནས་ལབ་ཐུབ་ཀྱི་མ་རེད། ཡིན་ནའི་ད་ཏོག་ཙམ་གནད་འགག་མང་པོ་ཞིག་སླེབས་ཀྱི་འདུག་དེ་ནང་ལ། ཡིན་ནའི་ད་སྤྱི་བཏང་དུ་ང་ཚོ་འཆམ་པོ་ཡོད་རེད་བ་ལ། སློབ་པ་དེ་ཚོ་ང་ཚོ་འཆམ་པོ་ཡོད་རེད། ཡིན་ནའི་ད་མཚམས་མཚམས་དེ་འདྲ་ཡོད་ཙང་དེ་ང་ཚོ་ལས་འགན་རེད་བསམ་གྱི་འདུག་མོན་པ་དེ་ཚོ་གིས། ག་འདྲས་ཞུ་བ་ཡིན་ད། ད་ལྟ་སྤྱི་བཏང་དང་ང་ཚོ་སློབ་གྲྭ་སྤུ་གུ་དང་དགེ་འདུན་པ་འདི་ཚོ་ཡོད་དེ་ཡོད་རེད། ད་ཁོང་ཚོ་ད་འགན་གཅིག་མ་རེད་བ། དེ་མོན་པ་སྤྱི་ཡོངས་ཀྱི་འགན་རེད་བསམ་གྱི་འདུག་མ་འོངས་པ་ལ་ཨ་ནི་ད་གདུང་སེམས་མཉམ་སྐྱེད་ཐོག་ལ་ཨ་ནི་དེ་འདྲ་མ་བྱུང་བའི་ཐོག་ལ་བོད་པ་འདི་ཚོ་ལ་དེ་it's our prime responsibility, moral responsibility འདྲ་པོ་ཆགས་འདུག་ག་འདྲས་ཞུ་བ་ཡིན་ད། སྤྱི་བཏང་ད་ལྟ་ལྟ་བ་ཡིན་ན་ད་སྐྱབས་བཅོལ་ལ་ཕེབས་ནས་ང་ཚོ་ཞེ་དྲག་གི་ང་ཚོ་ལ་ཕན་ཐོགས་འདུག་བ་ལ། ཆོས་དང་རིག་གཞུང་ཐོག་ལ་རེད། ད་ག་ཚོད་ཕན་ཐོགས་ཡོད་རེད། འདི་གིས་མ་ཚད་པའི་ད་རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་རེད། ད་ལྟ་སོ་སོ་གི་ཆོས་དང་རིག་གཞུང་ད་ལྟ་ཏོག་ཙམ་ཡོད་པ་འདི་ད་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་གལ་སྲིད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ན་དེ་ལས་ང་ཚོ་ད་མི་ཚེ་འདི་ནང་ལ་ཐོབ་ཐུབ་ཅིག་གནས་ཚུལ་བྱུང་གི་མ་རེད་བསམ་གྱི་འདུག་དེ་ང་ཚོ་ནན་ཏན་ནན་ཏན་ཅིག་ནང་ནས་ཞུ་ཡ་བྱེད་ཞུ་ཡས། ད་ལྟ་འདི་རྗེས་ལ་ཁྱེད་རང་ཚོ་ཕལ་ཆེར་ད་དྲི་བ་ཁ་ཤས་ཡོད་འགྲོ། ཨ་ནི་དེ་འདྲ་ཡོད་ན་ད་ང་ཞུ་ཆོག་པ་ཅིག་དེ་འདྲ་ཞིག་ད་ནི་བསམ་བཞག་གི་ཡིན་ལ། ཨོ་ད་ཐོག་མ་བརྒྱུད་ལམ་འདི་ལ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ད་ལྟ་ཨ་རུ་ན་ཅལ་གྱི་གནས་སྟངས་སྐོར་ལ་ཨ་ནི་མ་ཁྱུག་ཙམ་ཅིག་གསལ་བཤད་ཅིག་གནང་རོགས་གནང་གསུང་གི་འདུག་བཀའ་ཕེབས་པ་གཞིར་བཟུང་བྱས་ངས་ཀྱི་ད་ལྟ་འདི་རོབ་ཞུས་ཆོག་པ་ཅིག་དེ་གང་ཡིན་ཟེར་ན་ད་གཞི་རྩའི་ང་ཚོ་གཞིས་ཆགས་ཁག་ཕ་གི་ཨ་རུ་ན་ཅལ་གྱི་ནང་ལ་ཅིག་རྙོག་གླེང་ཆེན་པོ་དང་དེ་འདྲའི་རིགས་དེ་རྩ་བ་རང་ནས་མ་རེད། ཞི་འཇམ་པོ་ཞེ་དྲག་རེད། ཡིན་ཡང་ཨ་ནི་ཉེ་ཆར་སྤྱི་ཟླ་7པའི་གི་ཚེས་12ཉིན་ཀ་ཨ་ནི་ད་ལྟ་ད་མི་ཉུང་ཤས་ཅིག་ད་ལྟ་སློབ་ཕྲུག་ཁག་ཅིག་ཡོང་བྱས་ནས་ཨ་ནི་གཞིས་ཆགས་ཀྱི་ནང་ལ་ཅིག་སྐད་འབོད་རྒྱག་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་ག་ནང་བཞིན་གྱི་ཏ་རིག་13ལ་འབུམ་སྡེ་ལ་ཁུལ་ལ་དེ་འདྲའི་ཏོག་ཙམ་བྱུང་བ་རེད། ཡིན་ཡང་ད་འདི་གང་ཡིན་ཟེར་ན་སྤྱི་ཚོགས་ཀྱི་བརྙན་འཕྲིན་དང་ དྲ་རྒྱའི་ནང་ལ་ཨ་ནི་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས། མི་རེ་ཟུང་དེ་ཨ་ནི་སྤྱི་ཡོངས་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་སོང་ཙང་། དེ་འདྲའི་གི་རྐྱེན་གྱིས་དཔལ་ལྡན་བཀའ་ཤག་དང་ཨ་ནི་ལས་ཁུངས་ཁག་སྤྱི་ཡོངས་ཀྱི་བོད་མི་སྤྱི་ཡོངས་ལ་ཨ་ནི་སེམས་འཚབ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་དེའི་ཐོག་ལ་ཨ་ནི་དཔལ་ལྡན་བཀའ་ཤག་གི་བཀའ་གཞིར་བཟུང་བྱས་ནས་ང་ཚོའི་ནང་སྲིད་ལས་ཁུངས་ནས་ཉིན་མཚན་ལྟོས་གྲུབ་ཀྱིས་ཨ་ནི་ས་གནས་འགོ་འཛིན་ལ་བཀའ་བསྡུར་གནང་། གནས་སྟངས་ག་འདྲ་ཆགས་མིན་ཆུ་ཚོད་ཆུ་ཚོད་ཨ་ནི་སྐར་མ་སྐར་མ་ལ་ང་ཚོས་དྲི་རྩད་གནང་བྱས་ནས་གནས་སྟངས་ག་འདྲ་ག་རེ་ཆགས་པ་ཆ་ཚང་ཅིག་དཔལ་ལྡན་བཀའ་ཤག་ལ་ཡང་སྙན་སེང་ཞུས། ཞུས་པ་གཞིར་བཟུང་བྱས་ད་ཅིག་གནས་ཚུལ་ཆ་ང་བྱུང་བ་དེ་འདྲའི་གི་རིགས་ལ་ཡང་ཉེན་ཚབས་ཡོང་ཡ་གི་རིགས་ལ་ཨ་ནི་གཙོ་ཆེ་ཤོས་དཔལ་ལྡན་སྲིད་སྐྱོང་མཆོག་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དབུས་ལས་ཁུངས་ལ་འབྲེལ་ལམ་གནང་། ཨ་ནི་ད་ག་ནང་བཞིན་གྱི་ནང་སྲིད་ཀྱི་ཨ་ནི་མངའ་སྡེ་གཞུང་དང་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ས་གནས་རང་ལ་ཡོད་པ་སོང་ཙང་ཨ་ནི་འབྲེལ་ཡོད་ཚང་མའི་གི་བློན་ཆེན་ཁག་དང་མི་སྣ་ཆེ་ཁག་ཚང་མ་འབྲེལ་གཏུག་གནང་བྱས་ནས་ཞི་འཇམ་པོ་ཡོང་བསྡད་ཀྱི་ཡོད་རེད། ཡིན་ཡང་ད་བོད་མིའི་སྤྱི་ཚོགས་ནང་ལ་ཅིག་གནས་ཚུལ་དེ་དཀྲོག་གཏམ་དང་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་པ་སོང་ཙང་ཨ་ནི་དཔལ་ལྡན་བཀའ་ཤག་ནས་ད་ཨ་ལེ་ང་ཚོའི་ཕ་དབུས་རང་ནས་ཡ་མི་འགྲོ་བྱུང་ན་ཨ་ནི་གཞི་བརྟན་པོ་དང་ཡག་པོ་ཡོང་བའི་གི་བཀའ་ཕེབས་པ་རེད། བཀའ་ཕེབས་པ་གཞིར་བཟུང་བྱས་ཏ་རིག་13་14་ལ་ཕ་ཕེབས་གནང་བ་རེད། ཡིན་ནའི་སྐབས་དེ་ལ་ཨ་ནི་ས་གནས་འགོ་འཛིན་གྱིས་ད་ཕ་གི་ནས་མངའ་སྡེ་གཞུང་ནས་ཕྱག་རོགས་ཞེ་དྲག་གནང་གི་འདུག་གཙོ་ཆེ་ཤོས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་ནས་མར་དབུས་ལ་འབྲེལ་གཏུག་གནང་ཙང་དེའི་གི་ཐོག་ནས་གཞི་འཇམ་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་དབུས་ནས་མ་ཕེབས་ན་འགྲིག་གི་འདུག་གསུངས་གནང་ཤག་ད་གསུངས་པ་ཡིན་ནའི་ཁོ་གནས་ཚུལ་ཆུང་ཙག་ཅིག་བྱུང་བ་སོང་ཙང་མང་ཚོགས་ནང་ལ་ད་ལྟ་དྲ་རྒྱ་དང་ད་བརྙན་འཕྲིན་དེ་ནང་ལ་ཅིག་ཆེན་པོ་དེ་ཆུང་ཆུང་ཡིན་ནའི་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་པ་སོང་ཙང་ད་ཕ་ནང་སྲིད་རང་ནས་ཨ་ནི་ག་ཚད་ལས་བྱེད་ཕེབས་དགོས་འདུག་གསུངས་པ་རེད། གསུངས་པ་གཞིར་བཟུང་བྱས་ཨ་ནི་ང་ཚོ་ནང་སྲིད་ཀྱི་དྲུང་ཆེ་སྐུ་ངོ་འཆི་མེད་རིག་འཛིན་ལགས་ཨ་ནི་སྤྱི་ཟླ་7་པའི་ཚེས་24་ནས་འདི་ནས་ཛ་དྲག་ཐོན་གནང་བ་རེད། ད་ནང་བཞིན་གྱི་26་ལ་ཕར་འབྱོར་བ་དང་ཨ་ནི་ལམ་འཕྲལ་ད་ལྟ་མང་ཚོགས་ད་ལྟ་བསྟན་འཛིན་སྒང་གི་མང་ཚོགས་ཆ་ཚང་བསྐོངས་ནས་ཨ་ནི་གོ་སྐོན་ལམ་སྟོན་ཆ་ཚང་གནང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནས་ཕྱག་ལས་ག་རེ་གནང་གི་ཡོད་པ་དང་ཞི་འཇམ་པོ་ཡོང་ཡག་གི་གནས་ཚུལ་ག་འདྲ་ཅིག་ཡིན་པ་དེ་གསལ་དང་གསལ་པོ་ཅིག་འགྲེལ་བཤད་སྐྱོན་གནང་བཞག་སྐྱོན་པ་གཞིར་བཟུང་བྱས་ཨ་ནི་ཕ་གའི་ས་གནས་ཀྱི་དཔོན་རིགས་ཚོ་ལ་མཇལ་འཕྲད་གནང་། མཇལ་འཕྲད་གནང་པ་གཞིར་བཟུང་བྱས་དཔོན་རིགས་ཚོ་གིས་ཨ་ནི་དབུས་གཞུང་དང་དེ་ཚོ་ལ་བཀའ་བསྡུར་གནང་བྱས་ནས་ཧ་ཅང་གི་ཞི་འཇམ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཚེས་26་ཉིན་ཨ་ནི་འབུམ་སྡེ་ལ་ལ་ཆེད་བསྐྱོད་གནང་། ཨ་ནི་མང་ཚོགས་ལ་བཀའ་སློབ་གནང་ཡ་དང་ལམ་སྟོན་གནང་དགོས་ཡ་ག་རེ་ཞུ་སྒོ་མཐའ་དག་ཆ་ཚང་ཅིག་གནང་གྲུབ་བཞག་ད་ག་ནང་བཞིན་གྱི་ཨ་ནི་དཔོན་རིགས་ཁག་ལ་ཅིག་ད་ལྟའི་ཆ་ལ་ཆུང་ཙག་རིགས་དེ་བྱུང་ཚར་བ་རེད་དེ། མ་འོངས་པ་ལ་ང་ཚོ་དེ་ལྟར་མ་ཡོང་པ་གི་ལྷག་པར་དུ་མང་ཚོགས་ནས་ཨ་ནི་མཉམ་རུབ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དེ་ལ་ཨ་ནི་ཚང་མས་ཀྱི་མུ་མཐུད་ནས་མཉམ་རུབ་སྐྱོན་དགོས་ཡ་དང་དེ་འདྲའི་རིགས་དེ་ཕ་གིའི་བཀའ་སློབ་གནང་བྱས་ནས་ད་ལྟའི་ཆ་ལ་ཞི་འཇམ་པོ་དང་བློ་འཚབ་གནང་དགོས་ཡ་རྩ་བ་རང་ནས་མི་འདུག་ད་ག་ནང་བཞིན་གྱི་རིམ་པས་ཨ་ནི་གཡས་གཡོན་གྱི་མེའོ་ཏི་ཛུ་ད་དེ་ཚོ་ལ་ཕྱོགས་བསྐྱོད་ཀྱི་ཨ་ནི་བང་རིམ་བསྒྲིགས་ཡོད་རེད། ད་ག་ནང་བཞིན་གྱི་གནས་ཚུལ་དེ་ཚོ་གཞིས་ཆགས་ཀྱི་ནང་གི་གནས་ཚུལ་དེ་དེ་འདྲའི་ཆེན་པོ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་གི་དྲ་རྒྱའི་ནང་ལ་ཅིག་གནས་ཚུལ་དེ་དེ་འདྲ་ཡོང་དུས་སྐབས་དེ་ཚོའི་རིགས་ལ་བརྒྱུད་ལམ་འདིའི་ཐོག་ནས་ད་བོད་མི་ཡོངས་ལ་སྤྱི་ཡོངས་ཀྱི་ཕྱི་ནང་ཡོངས་ལ་ཨ་ནི་དེ་འདྲའི་གི་ཅིག་ཐུགས་འཚབ་གནང་དགོས་ཡ་དེ་མི་འདུག་བྱས་ཏེ་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ཅིག་ང་དེ་ཞུས་ཆོག་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་པ་དེ་ལམ་ལྷོང་ཨ་ནི་ཉི་མ་ཤར་བ་ནང་བཞིན་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ལ་ཡིད་ཆེས་པོའིན་ཊི་གསུམ་ཅིག་ད་ལྟ་ཚོགས་འདུ་དེ་ལ་ཡང་གནད་དོན་གསུམ་སྒང་བཀའ་བསྡུར་གནང་གི་གསུངས་སོང་། གནད་དོན་གསུམ་དེ་ག་རེ་ག་རེ་ཡིན་པའི་རིགས་པའི་ཆོག་ཟེར་ན། ད་ལྟ་གཞོན་ནུ་དེ་ཚོ་ཡོད་རེད་བ་ལ། ད་བོད་དང་མོན་བར་ལ་དམིགས་བསལ་ང་ཚོ་འབྲེལ་བ་ཅིག་ཡོད་རེད་བ། དེའི་ཐོག་ལ་འགྲེལ་བཤད་ད་མང་ཆེ་བ་དེ་འདྲའི་དགོངས་བཞེས་ཁོང་ཚོ་གླེང་གི་འདུག་ད་སྤྱིར་བཏང་དེང་དུས་ཀྱི་ཤེས་ཡོན་དེ་ཁོང་ཚོ་གླེང་གི་ཡོད་རེད། དེ་ད་སོ་སོ་གི་ཨ་ནི་ད་ལུང་པ་གི་གནས་སྟངས་དེ་མ་ཤེས་པ་ཡིན་ན། དེ་ཏོག་ཙམ་མ་འོངས་པ་ལ་ཏོག་ཙམ་ག་རེ་ཟེར་དགོས། ད་འཐུས་ཤོར་འགྲོ་ཡ་ཉེན་ཁ་འདུག་དེའི་ཐོག་ལ་ཨ་ནི་ང་ཚོ་ད་འབད་བརྩོན་བྱས། ཨ་ནི་especially for the younger generations རེད་བ། ཁོང་ཚོ་ལ་ཨ་ནི་ང་ཚོ་past history དཔེར་ན་ཆ་བཞག་ན་ད་ང་ཚོ་ལུང་པ་ནང་ལ་ད་ལྟ་དེ་མི་རྒན་མགོ་ལོག་ཚོ་ཡོད་རེད་བ། ཁོང་ཚོ་ཡ་ཅིག་སྐད་བཏང་བྱས་དངོས་གནས་གནས་ཚུལ་ཅིག་ཞུ་ཐུབ་པ་ཡིན་ན་འདི་གཅིག་རེ་བ་ཡོད་རེད་བ་ལ། གཅིག་དེ་བྱས། ཨ་ནི་གཅིག་དེ་ད་ལྟ་དཔེར་ན་ཨ་རུ་ན་ཅལ་ནང་ལ་ད་ལྟའི་གཅིག་ལྟ་བ་ཡིན་ན། སློབ་གྲྭ་སྤུ་གུ་ནང་ལ་སྡེ་ཚན་མང་པོ་ཡོད་རེད་བ་ལ། ད་རྙིང་དག་དེ་ང་ཚོ་འདི་རེད་ཤག་ད་ནུས་པ་ཆེ་དག་འདི་ལོ་ཁོ་ཨབ་སུ། All Arunachal Pradesh Student Union ད་ཕལ་ཆེར་ལོ་50 60་འགྲོ་གི་ཡོད་རེད་བ་ལ། ད་ལྟ་འདི་གི་ཡན་ལག་དཔེར་ན་ཨ་ཙུ་ཡོད་རེད་བ། All Tawang Student Union ད་ག་ནང་བཞིན་གྱི་ཨ་ནི་All West Kameng Student ཡོད་རེད། མོན་པ་སི་ཊུ་ཌེན་ཊི་ཡོད་རེད། དེ་ཚོ་ད་ལྟ་འདི་ད་ངོ་རྒོལ་ནང་ལ་རྩ་བ་ཉིད་ནས་པར་ཊི་སི་པེ་ཊི་བྱས་ཡོད་མ་རེད་བ། ཁོ་ཚོའི་བརྒྱུད་བྱས་ཨ་ནི་ད་མ་འོངས་པ་ལ་ད་ལྟ་རྙོག་དྲ་བྱེད་མཁན་ཞིག་ཡོད་རེད་བ། ཁོ་ཚོ་མཉམ་དུ་ག་འདྲས་འབྲེལ་བ་བྱེད་དགོས་ཡིན་ན་སི་ཊ་ཊེ་ཇི་ཞིག་བཟོ་དགོས་རེད་བ། དེ་གཅིག་ད་ང་ཚོ་ད་ལྟ་དེ་པི་ལན་འདྲ་པོ་གཅིག་དེ་ཡིན། ཨ་ནི་ད་མཐའ་མ་ཐག་གཅོད་ལ་ད་ང་ཚོ་ད་བོད་པ་དང་མོན་པ་གཅིག་པུ་ཡོད་པ་གཅིག་ཡོད་རེད་བ་ལ། སྔོན་མ་ནི་ཆོས་དང་རིག་གཞུང་ཐོག་ལ་ད་ག་ནང་བཞིན་ད་ལྟ་བོད་པ་ད་སྤུན་ཟླ་དེ་ཚོ་འཛམ་གླིང་འདི་ནང་ལ་བཀྲམ་བསྡད་ཡོད་རེད་བ། མོན་པ་ཡ་ག་ལ་གང་འཚམ་ཅིག་ད་སླེབས་བསྡད་ཀྱི་འདུག་བ། དེ་ནང་ལ་དེ་ད་སོ་སོ་གི་མི་རིགས་འཁོན་འཛིན་མ་འགྲོ་བའི་ཆེད་དུ་ཡིན་གཅིག་མིན་གཅིག་ཨ་ནི་དྲ་རྒྱ་དེ་བརྒྱུད་ཅིག་ང་ཞུ་གི་ཡིན། མོན་པ་ད་ག་རེ་ཞུ་དགོས་རེད་ད། འབྲུག་སྡོམ་མཉམ་སྐྱིད་ཐོག་ལ་ང་ཚོས་ད་ནམ་རྒྱུན་དེ་བསམ་སྟངས་ངས་མང་པོ་ཅིག་ཡོད་རེད་ལ། དེ་དངོས་གནས་གནས་ཚུལ་རེད། ཡིན་ནའི་ད་ད་ལྟ་ང་གོང་དུ་ཞུས་པ་ནང་ལྟར་གཅིག་གཉིས་ད་ལྟ་མཐོང་གི་མེད་ན་ཨ་ནི་ད་ན་ཆུང་གི་སྐྱོན་ཅིག་རེད་བ། གཅིག་གཉིས་འཐུས་ཤོར་འགྲོ་ཉེན་ཁ་ཡོད་རེད་བ། དེ་མ་ཡོང་ཆེད་དུ་ག་འདྲས་བྱེད་དགོས་ཡིན་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡོད་རེད། ཨོ་ཕི་སར་དེ་ཚོ་ཡོད་རེད། ཨ་ནི་ཡུལ་མི་དེ་ཚོ་ཡོད་རེད་བ། གཙོ་རྒན་ཡོད་རེད། པན་ཅ་ལི་ཌར་ཚང་མ་ཅིག་སྐད་བཏང་བྱས་ག་ལེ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 ་བྱས་བོམ་དི་ལ་བྱས། ཨ་ནི་བོམ་དི་ལ་ལ་ཆ་ད་ང་ཞུས་པ་ཡིན་ན་བོམ་དི་ལ་ལ་མི་རིགས་དྲུག་ཡོད་རེད། བོམ་དི་ལ་ནང་ལ་རེད་ད་ར། དེ་ནས་མོན་པ་ཉུང་ཉུང་རེད་ལ། ད་མོན་པ་ཡོད་རེད། ཤར་ཏུར་པན་ཡོད་རེད། ད་མང་པོ་ཅིག་ཡོད་རེད་བ། དེ་ནང་ལ་ཨ་ཀ་སར་ཏང་བུ་གུན་དེ་མང་པོ་ཡོད་རེད། ད་ང་ཚོ་དེ་ནས་ད་རྟ་དབང་བོམ་དི་ལ་ཁུལ་ལ་ད་ཐད་ཀར་དུ་མོན་པ་རྩིས་གཏོང་གི་འདུག་ག་དེ་རྩ་བ་ཉིད་ནས་མ་རེད་བ་ལ། ད་ཁོང་ཚོ་མཉམ་དུ་ག་འདྲས་འབྲེལ་བ་བྱེད་དགོས་ཡིན་ན། ཡིན་ན་ད་ཁ་སང་ཉེ་ཆར་ཁོང་ཚོ་དེ་བོམ་དི་ལ་ལ་ད་སྐད་འབོད་བྱས་འདུག་བ། ད་ལྟ་ཁོང་ཚོ་དེ་སྔོན་མ་སྐད་འབོད་བྱས་པའི་ཏོག་ཙམ་ད་ཁྲིམས་འགལ་མ་བྱས་པ་ལས་ཀ་བྱས་པ་རེད། དེ་འགྲིག་གི་མི་འདུག་ང་ཚོ་ཞི་བདེ་བརླག་གི་འདུག་སོ་སོ་ཌིས་ཊིག་གི་དེ་ལྟ་བུ་ཡིན་ན་འགྲིག་མི་འདུག་ད་ལྟ་ཁྱེད་རང་ཚོ་ཕལ་ཆེར་གཟིགས་རུ་དེ་ནང་ལ་རེད་བ། ལའང་རྒྱབ་སྐྱོར་ཅིག་བྱས་པ་རེད་བ་ལ། དེ་ཡས་ཅིག་བྱུང་བ་རེད་བ། བོད་པ་ལ་རྒྱབ་སྐྱོར། ལའང་བོད་པ་ལ་རྒྱབ་སྐྱོར་བྱས་ད་ལྟ་རི་ཊེ་ལི་ཡེ་ཊི་བྱས་པ་རེད་བ་ལ། དེ་སྐད་འབོད་ཀའུན་ཊར་ཀེམ་པེན་ཅིག་བྱས་འདུག་བ་ལ། དེ་འདྲའི་ཅིག་གི་གནས་ཚུལ་བྱུང་ཤག་ཨ་ནི་ད་བོམ་དི་ལ་ལ་དེ་རེད་ཤག་ཁོང་ཚོ་ཨིན་ཌི་ཇི་ནས་ཊི་རའིབ་དེ་ཡོད་རེད་བ། དེ་ཤུགས་ཆེན་པོ་ཡོད་རེད་ལ། ཁོ་རང་ཚོ་མི་རིགས་དྲུག་ནང་ལ། ད་ཁོ་རང་ཚོ་བེ་ནར་འདི་ནང་ལ་ད་འཆར་གཞི་རྩོམ་ཡས་འཆར་གཞི་འདུག་བ་ལ། ད་ནི་ང་ཚོ་ཉེ་ཆར་ད་ལོ་མེད་རེད། ཟླ་བ་4་འགྲོ་གི་ཡོད་རེད། ད་མོན་པ་མི་མང་ཚོགས་པ་གཅིག་བཟོས་པ་རེད་བ། ཨེ་པེག་སི་བོ་ཌི་རེད། ད་འདི་སྒང་ལ་ང་ཚོ་རྟ་དབང་མོན་པ་ཡོད་རེད། དི་རང་མོན་པ་ཡོད་རེད། ཁ་ལག་ཐང་མོན་པ་ཡོད་རེད་བ། ཚང་མ་འདི་ནང་སླེབས་ཀྱི་ཡོད་རེད། ད་འདི་གི་བེ་ནར་ལ་དཔེར་ན་ཆ་བཞག་ད་ང་ཞུས་པ་ཡིན་ན་ད་རྟ་དབང་ལ་འཕགས་པའི་མཛའ་འབྲེལ་ཚོགས་པ་ཡོད་རེད་བ། གཙོ་བོ་ད་འགོ་འཛིན་གནང་མཁན་འགན་གནང་མཁན་ཨ་ནི་འདི་བྷ་རད་ཏི་བ་ས་ཡོག་མ་ཡོད་དེ་ཡོད་རེད། ཡིན་ནའི་ད་ཁོ་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཚང་མ་འདི་བེ་ནར་ལ་ཨ་ནི་འདི་གྲོས་ཤོག་སྒང་ལ་སླེབས་བྱས་ད་ནུས་པ་ཏོག་ཤུགས་ཆེན་པོ་འགྲོ་འཆར་གཞི་ཡོད་རེད་བ། ད་སྤྱི་ཁྱབ་ནང་ལ་མོན་པ་ཚོགས་པ་དེ་འདི་འགྲོ་གི་ཡོད་རེད་བ། ད་སྤྱི་བཏང་ཨ་རུ་ན་ཅལ་ནང་ལ་ད་མི་རིགས་མང་པོ་ཡོད་ཙང་འདི་ཀའུན་ཊར་བྱས་རྩ་བ་ཉིད་ནས་མ་རེད། དེ་སོ་སོ་གི་ད་ཞི་བདེ་དང་མཐུན་ལམ་ག་འདྲས་སེ་མང་ཙམ་ཡོང་ཐུབ་ཀྱི་རེད། དེ་ང་ཚོ་ད་ཉེ་ཆར་བཟོས་པ་རེད་བ། དེ་ང་ཚོ་ད་ལྟ་དེ་ཁ་སང་ད་ལྟ་ཚོགས་གཙོ་ཀུན་གཟིགས་སྐྱོང་ཚང་ལ་བཅར་བ་རེད། ད་ལྟ་ཁོ་རང་ཚོགས་གཙོ་རེད་དེ། མོན་པ་མི་མང་ཚོགས་པ་གི་ད་ཏ་རིག་12་ནང་ལ་ད་སེ་འབྲས་གསུམ་ལ་དགེ་འདུན་པ་མང་པོ་ཞིག་ཡོད་རེད། ཁོང་ཚོའི་ཕལ་ཆེ་ཞིག་འདུག་ལ། ཨ་ནི་ད་ད་ལྟ་སློབ་གྲྭ་སྒང་ལ་ཕྲུ་གུ་འདི་ཚོ་ཏོག་ཙམ་ཆུང་ཆུང་རེད་བ། དེ་ཕ་མ་འདི་ཚོ་སླེབས་བྱས་ཨ་ནི་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་ད་མང་པོ་ཞིག་ཡོད་རེད་བ། དེ་ནང་ཚོགས་པ་ཚང་མ་གོ་བསྡུར་བྱས་ཨ་ནི་མ་འོངས་པ་ལ་ད་དེ་འདྲའི་མ་ཡོང་ཆེད་དུ་ག་འདྲས་ཅིག་ང་ཚོ་ད་ལས་འགུལ་བརྩམ་དགོས་ཡིན་ན་དེ་ལ་ང་ཚོ་སི་ཊ੍་རེ་སི་སྤྲད་ད་འདི་དེ་འདྲའི་ད་འདི་འཆར་གཞི་སྒང་ལ་འགྲོ་གི་ཡོད་རེད་ལ། ད་རེད། གཞན་དག་མེད་ན་ངས་གང་ཟག་ད་སྡོམ་ཞིག་རྒྱག་བཞག་ད་ངས་གཙོ་བོ་ད་ལྟ་འདི་ཞུ་ཡ་ཡིན། ད་ལྟ་འཇམ་དཔལ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ས་གནས་ནས་མོན་རིགས་སྤུན་ཟླ་ཚོ་གི་ད་ལན་ཨ་རུ་ན་ཅལ་ཡོད་པའི་ཨ་ནི་བོད་རིགས་ཚོ་ལ་ཨ་ནི་སེམས་འཚབ་དེ་ཡོད་པ་ཡིན་ན་མ་གནང་རོགས་གནང་ཞེས་བྱས། ས་གནས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཧ་ལས་པའི་འབད་བརྩོན་གནང་གི་འདུག་ད་ནི་ཅིག་ཁོང་ཚོ་གསར་འགོད་གསལ་བསྒྲགས་བཏང་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ད་ཁྲོམ་ལ་ཐོན་བྱས་ལས་འགུལ་སྤེལ་ཡ་ཡིན་པ་ཡིན་ནའི་རེད། ཧ་ལས་པའི་གནང་གི་འདུག་སོང་ཙང་ཨ་ནི་མོན་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་འཇམ་དཔལ་ལགས་བརྒྱུད་བྱས་ད་ལྟ་བར་དུ་འགན་འཁུར་བཞེས་པ་དང་ཨ་ནི་ཅིག་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཕྱག་རོགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཚང་མས་མཁྱེན་གྱི་ཡོད་རེད་ད། ཅིབ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་ད་ངའི་གྲོགས་པོ་ཆགས་བསྡད་ཡོད་རེད། ཡིན་ཡོང་དུས་སྒང་ལ་ནི་ཅིབ་མི་ནི་སི་ཊར་བརྒྱུད་ཨ་ནི་ཨ་རུ་ན་ཅལ་གཞུང་རང་ཐོག་ནས་ཨ་ནི་ས་གནས་ལ་ཅིག་law and order ལྷིང་འཇགས་པོ་ཡོང་ཡ་དོན་དག་ལ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ག་རེ་ཟེར་དགོས་རེད། ཁྲིམས་ཐག་གཅོད་པའི་ངོས་ནས་ལག་བསྟར་གནང་དང་གནང་བཞིན་པ་རེད་ཤག་འདི་ཡིན་དུས་ས་གནས་ཀྱི་བདེ་འཇགས་དང་སྲུང་སྐྱོབ་ལ་ཡིན་ནའི་ཕན་གྱི་རེད་བསམ་གྱི་འདུག་འདི་འདྲའི་ཅིག་འགན་འཁུར་ཆེན་པོ་བཞེས་བཞག་པ་འདི་ལ་ནི་ ནས་Chief Minister་དབུས་པའི་མངའ་སྡེ་གཞུང་ལ་ཐུགས་རྗེ་གནང་ཞེས་བྱས་ཞུ་རོགས་གནང་ཞེས་གཙོ་བོ་འདི་ཞུ་ཡ་ཡིན། དེ་ནས་ཨ་རུ་ན་ཅལ་ལ་ཡང་བོད་པའི་སྤྱི་ཚོགས་ནང་ད་འཇམ་དཔལ་ལགས་གསུང་ཡ་གཙོ་བོ་འདི་རེད། སྤྱི་ཚོགས་ནང་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཡང་ཨ་རུ་ན་ཅལ་ཟེར་དུས་སྒང་ལ་ང་ཚོ་དགོན་པ་ཁག་དང་སློབ་གྲྭ་ཁག་ལ་ནི་མོན་རིགས་སྤུན་ཟླ་ཚོ་ཡོད་ཙང་ད་ཨ་རུ་ན་ཅལ་ཟེར་དུས་མོན་རིགས་སྤུན་ཟླ་གཅིག་པུ་ཡིན་པ་ཞིག་ངོས་འཛིན་བྱེད་དགོས། ད་འདི་འདྲ་རང་མ་རེད། ད་ཨ་རུ་ན་ཅལ་ལ་མི་འབོར་འབུམ་14་ཙམ་འདུག་ཨ་ནི་མི་རིགས་26་ཙམ་ཡོད་རེད། ཕྱེད་ཀ་རེད། ད་ཕྱེད་ཀ་tribe་26་ཙམ་ཡོད་རེད། འདི་ནང་ད་འོས་བསྡུ་དང་འབྲེལ་བའི་ས་གནས་ད་ཆབ་སྲིད་ཏོག་ཙམ་ཏོག་ཙམ་ཡོད་རེད་བ། དེ་འདི་གའི་ཚང་མས་སྐྱེས་པའི་ཐོག་ནས་ད་ང་ཚོའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་རེད། ད་ཤུགས་ཆེ་ཡ་ཅིག་གནས་ཚུལ་ར་གཟིགས་ཀྱི་ཡོད་རེད་མ་གཏོགས། ཁ་སང་ར་ང་ཁ་སང་མེའོ་ནས་མི་མང་དེ་འདྲ་ཐུག་སོང་། མ་གི་ལྷིང་འཇགས་པོ་ཞེ་དྲག་ཡིན་ཟེར་གྱི་འདུག་ཏི་ཅོ་ལྷིང་འཇགས་པོ་ཞེ་དྲག་ཡིན། བསྟན་འཛིན་སྒང་ལྷིང་འཇགས་པོ་ཞེ་དྲག་ཡིན་ཟེར་གྱི་འདུག་དེ་ཡོད་དུས་སྒང་ལ་གཞིས་ཆགས་ཁག་ཡོད་ས་ལ་ལྷིང་འཇགས་པོ་ཞེ་དྲག་རེད་ཤག་འདི་ཐོག་ཐུགས་ཁྲལ་གནང་དགོས་ཡ་མི་འདུག་ད་ཨི་ཊ་ན་གར་ལ་ད་ཚོང་ཁང་ཀམ་པི་ལེག་སི་འགའ་ཤས་ནང་ད་བོད་པ་ཚོང་པ་ཡོད་མཁན་ཚོ་ལ་ད་ས་གནས་རང་ལ་ནི་ཁོ་ད་གནས་ཚུལ་ཏོག་ཙམ་ཏོག་ཙམ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ཡང་ཕྱོགས་གཉིས་ཀ་ཐོག་ནས་ལྟ་ཡ་ཡོད་ས་རེད། ཁྱེད་རང་ཚོ་ཚོང་ཁང་དེ་འདྲ་ཆེན་པོ་ཁྱེད་ཚོ་རེ་ཕིའུ་ཇི་རེད། ཚོང་ཁང་དེ་འདྲ་ག་འདྲ་རེད་ཟེར་མཁན། ཁྱེད་རང་ལའི་སེན་སི་ག་འདྲ་རག་སོང་ཟེར་མཁན་སོགས་ར་དང་། ཨ་ནི་ཡང་མི་སེར་ཟེར་ནའི་རེད། སེ་ཌུལ་ཊ་རའིབ་ག་འདྲ་རག་སོང་ཟེར་མཁན་སོགས་ད་གནས་ཚུལ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ས་རེད། གཞན་མ་གཏོགས་གཅིག་པའི་ས་གནས་སྤྱི་ཡོངས་ལ་ལྷིང་འཇགས་པོ་ཆགས་བསྡད་ཤག་ཆགས་དགོས་དོན་གཙོ་བོ་འདི་ད་དབུས་གཞུང་ནས། རྒྱ་གར་དབུས་གཞུང་ནས་རེད། ད་འདི་ཐོག་ལ་ནི་ག་ཟེར་དགོས་རེད། རྒྱབ་སྐྱོར་དང་ཨ་ནི་འདི་ཞེ་དྲག་ཡག་པོ་གནང་གི་འདུག་ལ། དམིགས་བསལ་མངའ་སྡེ་གཞུང་ནས་ད་པད་མ་མཁའ་འགྲོ་ལགས་དབུས་པའི་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་མོན་པའི་དཔོན་རིགས་ཚོ་གིས་ནི་སྤུན་ཟླ་ཚོ་ད་ལྟ་བར་དུ་ཐུགས་རྒྱུས་ད་ལྟ་གནང་བསྡད་ཡོད། ད་ཕྱི་ཟླ་8་པའི་ཚེས་12་ལ་ཕུགས་རྒྱང་རིང་པོ་ལ་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་གནས་ཚུལ་དེ་འདྲ་མ་ཡོང་ཡ་ཆེད་དུ་ང་ཚོ་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་དགོས་འདུག་སློབ་གསོ་སྤྲད་དགོས་ཀྱི་འདུག་ང་ཚོའི་གི་འབྲེལ་བ་མཐུན་ལམ་རྒྱལ་རབས་ལོ་རྒྱུས་ནས་བྱས་ཀྱི་ད་ལྟ་བར་དུ་ཡོད་བཞག་པ་དེ་མུ་མཐུད་གནས་དགོས་འདུག་གལ་ཆེན་པོ་བརྩིས་པ་དེ་ལ་ཐུགས་རྗེ་གནང་ཞེས་ཞུ་བ་གཙོ་བོ་ད་ག་རང་ཡིན་ལགས། ཐུགས་རྗེ་གནང་།